ཙང་བྱ་བ་གང་ལ་དབྱིངས་ཞུགས་པ་ཡིན་ན་དེའི་ལམ་ལ་འགྲོ་ཡས་ཀྱི་ང་ཚོ་དབྱིངས་ཀྱི་ལེ་ཚན་ནང་ཞལ་མཇལ་བྱུང་བ་ཧ་ཅང་དགའ་པོ་བྱུང་། ད་དེ་རིང་ང་ཚོའི་ལེ་ཚན་ནང་ལོགས་ལ་ཡིན་ན་བོད་ལྗོངས་ཀྱི་གྲགས་ཅན་གྱི་རྩོམ་པ་པོ་ད་ནང་བཞིན་ལྷོ་ཁ་གྲོང་ཁྱེར་རིག་རྩལ་ལྷན་ཚོགས་ཀྱི་ཀྲུའུ་ཞི་གཞོན་པ་རྒན་ཨུ་རྒྱན་རྡོ་རྗེ་ལགས་ཁོ་རང་གདན་འདྲེན་ཞུས་ཡོད། རྒན་ལགས་ཁམས་བཟང་། ལགས་ཁམས་བཟང་། དེ་རིང་རྒན་ལགས་ཁྱེད་རང་ང་ཚོའི་དབྱིངས་ཀྱི་ལེ་ཚན་ནང་ཕེབས་པར་སྙིང་ཐག་ནས་ཐུགས་རྗེ་གནང་ཞུ་གི་ཡིན། མི་ཚེ་ཨ་ནི་དང་ཐོག་མར་རྒན་ལགས་ཁྱེད་རང་གིས་ང་ཚོའི་རྒྱ་ཆེའི་གཟིགས་མོ་ལྷན་རྒྱས་ཚོ་ལ་ཡང་ངོ་སྤྲོད་དང་ཆབས་ཅིག་འཚམས་འདྲི་ཞིག་གནང་རོགས་གནང་། གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། ངའི་མིང་ལ་ཨུ་རྒྱན་རྡོ་རྗེ་ཟེར་གྱི་ཡོད། དེ་སྔའི་ཨ་ནི་ལྷོ་ཁ་གྲོང་ཁྱེར་རིག་རྩལ་ལྷན་ཚོགས་ཀྱི་ཀྲུའུ་ཞི་གཞོན་པའི་འགན་འཁུར་བྱས་བྱས་ཨ་ནི་ད་ཡིན་ན་ཡང་རྒན་ཡོལ་ཞུས་ཡོད། དེ་ཟེར་གི་ལ། ཨ་ནི་ད་ང་ཚོ་ལོ་རབས་80འི་ནང་ལོགས་ལ་ཡང་རྒན་ལགས་ཁྱེད་རང་གིས་སོ་སོ་རང་ཉིད་ཀྱི་བརྩམས་ཆོས་མཐོ་སྒང་གི་རླུང་བུ་གསུང་ཡག་ཞིག་འདུག་ཨ་ནི་དོན་གྲུབ་རྒྱལ་ལགས་ཀྱིས་ད་ཏག་ཏག་དེ་དུས་ལང་ཚོའི་རྦབ་ཆུ་དང་དུས་ཚོད་ཏག་ཏག་རེ་ཞིག་བསྡད་པའི་བཟོ་ཞིག་འདུག་ཨ་ནི་ཡིན་དུས་ཙམ་པ་རྒན་ལགས་ཁྱེད་རང་གིས་ད་བརྩམས་ཆོས་གསར་རྩོམ་གནང་པའི་བརྒྱུད་རིམ་ནང་ལོགས་ལ་ཡང་མཁས་དབང་ཁོང་རྣམ་ཚོས་ཡང་དེའི་ཤུགས་རྐྱེན་བཟོ་ཞིག་ཐེབས་ཡོད་དེ་ཡོད་ནོ། ད་འདི་འདི་འདྲས་ཟེར་ང་ཚོ་ད་མཐོ་སྒང་རླུང་ལ་ཆ་བཞག་ན་ནི། ང་ཚོ་སྔ་དུས་ཀྱི་ད་ཐོག་མའི་གི་བརྒྱུད་བསྡད་པ་དེ་རེད། རྩོམ་དེ་འདྲ། ད་དེ་ལ་ཡང་ཤུགས་རྐྱེན་ཐེབས་མེད་པ་ཟེར་ན་ནི་ཕལ་ཆེར་ཐེབས་ཡོད་ཀྱི་རེད། ཡིན་ན་ཡང་ང་ཚོས་ལྟ་ཡ་དེ་ད་དྲང་པོ་ཞུས་པ་ཡིན་ན་གཙོ་བོ་དེ་ཕྱི་རྒྱལ་སྙན་ངག་འབྲི་སྟངས་རེད། ཤུགས་རྐྱེན་ཕལ་ཆེར་ཐེབས་ད་ཐེབས་ཡོད་རེད། ད་དེ་དུས་སྐབས་དེ་ན་ཐོན་པ་ཡིན་ན་ཡང་ཨ་ནི་གཅིག་ལང་ཚོའི་རྦབ་ཆུ་དང་དེ་ཚོ་ང་ཚོ་དེ་ཡང་གཞུག་གུ་རེད། ཕལ་ཆེར་80 80 80 གྲས་དེ་རེད་བ། དེ་དུས་ཡང་ཁོ་ལང་ཚོའི་རྦབ་ཆུ་དང་བར་ཐག་དེ་ཆོད་ཚར་བ་རེད། ཡིན་ན་ཡང་ང་རའི་ད་འདི་ཕལ་ཆེར་དེ་གི་བསམ་བློའི་ནང་བག་ཆགས་རེད་དེ་བྱས་ན་ང་ཚོ་ཡང་ཕྱི་རྒྱལ་གྱི་དེ་འདྲའི་དགའ་རོགས་དེབ་རེད། དེ་ཤུགས་ཆེ་ཡོད་རེད། འོ་དེ་གཙོ་བོ་དེ་འདྲ་རེད། ད་ཉེ་དུས་ཆ་བཞག་པ་ཡིན་ན་རྒན་ལགས་ཀྱིས་ཨ་ནི་ད་དྲིན་ཅན་སྐྱེས་མ་ཕུལ་བའི་ཡིད་གདུང་མཆི་མའི་མཆོད་པ་གསུང་ཡག་རེད། དྲིན་དྲན་སྒང་ལ་ཡིན་ནའི་ལས་མི་མང་པོ་ཅིག་གིས་ད་སོ་སོས་སྙན་ངག་གྱེར་འདོན་བྱས་བྱས་ག་ས་ག་ལ་ཡང་བརྒྱུད་སྐུར་བྱེད་ཀྱི་འདུག་ཨ། འདི་ཡིན་དུས་ཙམ་པ་ད་རྒན་ལགས་ཀྱིས་སྐབས་དེ་དུས་ཙམ་པ་ད་དེ་བྲིས་པའི་བརྒྱུད་རིམ་ནང་ལོགས་ལ་ཡ་ད་དེའི་རྒྱབ་ལྗོངས་རེ་ཅིག་ག་འདྲ་རེ་ཞིག་ན། ད་དེ་གཙོ་བོ་དེ་འདི་འདྲས་རེད། ད་གའི་ཡ་སྔ་དུས་སྙན་ངག་གྲས་རེད། དེ་དུས་ང་ཚོ་ད་ཕ་མ་དམ་པ་ཚོ་དེ་གི་སྤྱི་བཏང་མི་ཡུལ་བཞུགས་ཡོད་རེད་པ། ཡིན་ན་ཡང་གང་ཟེར་ན་ང་ཚོ་ཕལ་ཆེར་འདི་འདྲས་མིན་དང་བསམ་གི་ང་ཚོ་ཚང་ལ་དོན་དུ་ཆུང་ཆུང་སྒང་ནས་ཁྱིམ་ཚང་དེ་ཁ་བྲལ་བྱས་སློབ་གྲྭ་ཕྱིན་རེད་པ། ཨ་ནི་ཕལ་ཆེར་ཡ་དེ་དུས་སློབ་གྲྭ་འགྲོ་དུས་ཙམ་པ་ལོ་14དེ་འདྲ་རེད། དེ་ནས་ནི་ཁ་བྲལ་བྱས་ཨ་ནི། ཧ་ལམ་ལོ་གཅིག་ལ་ཐེངས་རེ་ཙམ་མ་ཞིག་བྲིས་མ་རེད། མ་གཞི་ད་ཡ་སྐྱེ་ས་དེ་གྲ་ནང་རེད། གྲ་ནང་ཡིན་ན་ཡ་གྲ་ནང་ཕུག་ཕུག་རེད་པ། དེ་དུས་ཙམ་པ་འགྲིམ་འགྲུལ་མེད་དུས་ཙམ་པ་གོམ་པ་རྒྱོབ་ཕྱིན་ན་མ་ཤི་སེམས་ཐག་རེད། གོམ་པ་རྒྱོབ་ན་ཉི་མ་2ཙམ་འགོར་ཡོད་རེད། ལགས་སོ་ལགས་སོ། དེ་དུས་ཙམ་པ་ཨ་ནི་སོ་སོས་གཅིག་བྱས་གཉིས་ནས་ཨ་ནི་ང་ཚོ་ཡ་ད་ག་རེ་ཟེར་རོ། ད་ང་ཚོ་ཡ་གཤིས་རྒྱུད་ཡིན་ན་ག་འདྲས་ཡིན་ན་ད་དེ་སོ་སོའི་ཕ་མ་ལ་ཡ། ཕལ་ཆེར་མི་ཚེ་བར་དུ་ཡ་གུས་བཀུར་བྱེད་ཆོག་རེད། དེ་ཡ་དྲིན་དེ་དྲན་བྱེད་བྱེད་ཙང་ད་རྒྱུ་མཚན་གཙོ་བོ་དེ། འོ་དེ་རེད། ཞེས་མ་ཞུ་ཡང་ང་ཚོས་ཕལ་ཆེར་ཕ་གིར་བཟོས་བྱེད་ཆོག་དེ་འདྲ་མ་རེད། གཙོ་བོ་ད་དེ་སྙན་ངག་དེའི་ངོས་ལ་ཆ་བཞག་ན་ཁོ་ཡ་གཅིག་གི་ཕ་གིར་ཡ་ཆ་ཚང་གང་དང་དེ་འདྲ་གྲུབ་ཆ་དེ་འདྲ་མ་རེད། ཡིན་ན་ཡང་ཁོ་བརྩེ་དུང་ཤོར་བ་བརྩེ་བ་ཞིག་དེ་ཕལ་ཆེར་སྤྱི་བཏང་དོན་བསྡད་ཡོད་རེད། ཞེས་མ་ཞུ་བས་ཡང་གཅིག་གི་ང་ཚོ་རང་མོས་དབྱངས་ནང་ད་དེང་སང་ཡ་དང་དོད་བྱས་དེ་འདྲ་ཞིག་བྱས་ན་ཁོ་ཆ་བཞིན་དཔེ་རང་ཚང་ཡོད་མ་རེད། ཡིན་ན་ཡང་ཁོའི་གི་ཡ་བརྩེ་དུང་དེ། དངོས་ཡོད་རང་བཞིན་རེད། ང་ཚོས་བཅངས་མིན་ན་ད་དེར་སང་དཔེར་ན་ཡང་ང་ཚོ་ད་ལོ་རྒན་འཁོགས་ཆགས་རེད། ཕ་མ་ཚོ་ཡ་ཨ་ནི་ག་རེ་ཟེར་རེད། ད་དེ་གི་མི་ཡུལ་ལ་བྲལ་ཚར་བ་རེད། ཡིན་ན་ཡང་བརྩེ་དུང་འདི་ད་དུང་ཡ་ད་ཟིན་ཡོད་རེད། བྱས་ཙང་ཕལ་ཆེར་འདི་ལྟ་དུས་ཙམ་པ་ཁོའི་བརྩེ་དུང་ཟིན་ཡ་དེ་ཤུགས་ཆེ་འགྲོ་མི་ད། ང་ཚོ་ཡ་ཚོར་སྣང་འོ་དེ་ཡོད་རེད། ད་དུང་བྱས་ཙང་ཡ་གཞུག་གུ་ཡ་ངས་ད་དུང་ཡ་སྙན་ངག་ཁ་ཤས་བྲིས་པ་རེད། ཕ་མའི་སྐོར་ཨ་མ་ང་ལོག་ཡོང་གི་ཡོད་ཟེར་གྱི། དེ་གི་ཡ་ཁོང་ཚོ་ཤུགས་རྐྱེན་ཆེན་པོ་ཞིག་ཐེབས་རེད། དེ་ནས་ཡ་ཉེ་དུས་ཀྱི་ད་ཡིན་དྲ་ཐོག་དེ་ཤ་དྲ་ཐོག་ཡིན་རེད། ཕ་མ་དང་རྒན་པོ་ད་དུང་ཟེར་དེ་འདྲ། དེ་ལ་ཡ་ཨ་ནི་སྤྱི་ཚོགས་ཐོག་ལ་ཤུགས་རྐྱེན་ད་གཙོ་བོ་དེ་ག་རེ་ཟེར་ན་སོ་སོའི་ཡ་ཡིད་ལ་བཅངས་པའི་བརྩེ་དུང་ཤོར་བ་དེ་ཡ་ཨ་ནི་སྙན་ངག་ནང་ནས་སྟོན་ཐུབ་ན་ཕལ་ཆེར་ཨ་ནི་སོ་སོས་བལྟས་པ་ཡིན་ན་ད་ཡིད་འགུག་དེ་འདྲ། རེད། གཙོ་བོ་དེ་འོ་དེ་འདྲས། ལགས་སེ་ལགས་ལགས་རྒན་ལགས་ཐུགས་རྗེ་ཆེ། ད་ད་ལྟ་རྒན་ལགས་ཁྱེད་རང་ཆ་བཞག་ན་རྒན་ཡོལ་ཞུས་ཚར་རྗེས་རྩོམ་རིག་ཡིན་ནའི་རེད། གསར་རྩོམ་ཡིན་ནའི་རེད། མུ་མཐུད་བྱས་གནང་གི་ཡོད་རེད་པ། དེ་མ་ཚད་ཡིན་ན་ད་རྒན་ལགས་ཁྱེད་རང་གིས་ད་ང་ཚོ་འཛམ་གླིང་གི་གྲགས་རྩོམ་ད་བྱ་ཤིང་མེ་ཏོག་མ་ཟེར་བུ་མོ་བྱ་ཤིང་མེ་ཏོག་མ་ཟེར་ཡ་ཅིག་བསྒྱུར་གནང་འདུག་ཨ། དེ་བསྒྱུར་དུས་ཙམ་པ་རྒན་ལགས་ཁྱེད་རང་དང་ཐོག་མར་གྱི་ད་རྩོམ་རིག་གསར་རྩོམ་དེ་ནས་ཡང་དེའི་སྒང་ལ་ཡིག་སྒྱུར་ངོ་ཅོག་དེ་ཡང་རྒན་ལགས་ཁྱེད་རང་གིས་དགོངས་པ་ག་འདྲས་བཞེས་བྱས་དཔེ་ཆ་དེ་ད་ཡིག་སྒྱུར་གནང་ཡིན་ན། གཙོ་བོ་དེ་ནང་འདྲེན་བྱེད་ཐུབ་ན་ཚང་ཚང་རེད། དམིགས་ཡུལ་གཙོ་བོ་དེ་འོ་དེ་རེད་ད། ཁོ་རེ་འབྲི་འདོད་ཅིག་བྱས་ཙང་ད་བྱ་ཤིང་མེ་ཏོག་རེ་ཅིག་ངོ་ལ་ཆ་བཞག་ན་ནི། དེ་ཤ་ཕལ་ཆེར་ཡ་ད་ཅིག་འདི་ལྟ་དུས་ཙམ་པ་ང་ཚོ་ཡ་བོད་རང་སྐྱོང་ལྗོངས་ཙམ་མ་ཡིན་པའི་ཕལ་ཆེར་མདོ་དབུས་ཁམས་གསུམ་ལ་ལྟ་མཁན་མང་པོ་ཡོད་ས་རེད། ད་ལྟ་ཕལ་ཆེར་དེ་ཤ་ཡང་ཅིག་པར་ཅིག་རྒྱོབ་ཚར་ཤག་ད་པར་དེ་ཐེངས་དྲུག་པ་རྒྱོབ་འདུག་ང་། བྱས་ཙང་ཕལ་ཆེར་དེ་བོད་ཡིག་ནང་བྱས་ན་མང་གྲས་ཀ་ཡིན་ས་རེད། ཡང་བསྐྱར་པར་ལོག་ནས་པར་ལོག་རྒྱག་ཡས་དེ། དམིགས་ཡུལ་གཙོ་བོ་དེ་བ་དེ་རེད། ཨ་ནི་ཁོ་ཡ་དོན་དག་དེ་ང་ཚོ་ཡ་བོད་རིགས་ཀྱི་སྔོན་མ་དེ་ཞོར་བ་གང་ཟག་སྤྱི་ཚོགས་ཚོགས་ཅིག་ དྲག་པོ་ཡོད་རེད་ཁོ། འོ་དེ་འོ་ཐག་ཉེ་པོ་ཡོད་རེད། བྱས་ཙང་གཙོ་བོ་འོ་དེ་རེད། ལགས་སེ་ལོ་ལོ་ལགས་སེ། ཨ་ནི་ད་ལྟ་བར་དུ་རྒན་ལགས་ཁྱེད་རང་གིས་ད་སོ་སོ་རང་ཉིད་ཀྱི་ད་བརྩམས་ཆོས་ཡིན་ནའི་རེད། ཡིག་སྒྱུར་གནང་ཡ་ཡིན་ནའི་རེད། མང་པོ་ཅིག་ཡོད་རེད་པ། དེའི་ནང་ལོགས་ནས་རྒན་ལགས་ཁྱེད་རང་བློ་མགུ་ཤོས་ཀྱི་བརྩམས་ཆོས་རེ་ཅིག་ག་རེ་ཡོད་ན། ད་ང་རའི་དེ་གི་སེམས་ནང་མགུ་ཤོས་རེད་དེ་བྱས་ན་སྙན་ངག་ནང་ལ་ཁ་ཤས་ཤོད། ད་དྲང་པོ་ཞུས་པ་ཡིན་ན་ད་མཐོ་སྒང་རླུང་དེ་ཁོང་ཚོ་ཅིག་མདོ་དབུས་ཁམས་གསུམ་ཡག་པོ་ཞེ་པོ་འདུག་ཟེར། ད་དེ་ཆ་ཀའོ་དེ་མཐོ་རིམ་སློབ་འབྲིང་གི་དེ་ཡང་ཡང་བསྐྱར་གྱི་སློབ་དེབ་ནང་བཅུག་འདུག་ང་ལ། དེ་ཐུགས་མེད་ཅིག་རེད། ཡིན་ན་ཡང་ང་རས་འདི་ལྟ་དུས་ཙམ་པ་དཔེར་ན་ཨ་མ་ང་ལོག་ཡོང་གི་ཡོད་ཟེར། གངས་ལྗོངས་གཏམ་རྒྱུད་ཟེར་རབ་དེ་འདྲ་ར། ཨ་ནི་ཁ་ལན་འདི་དེ་ཤག་ཉིན་དུས་རང་བྲིས་བསྐྱར་ཞིག་ཁ་ལན་འདི་ཁྱེད་རྣམས་ལ་སྤྲོད་རོགས་ཟེར་དུས། འོ་དེ་ལ་ཡ་གང་ཡོད་ཟེར་ན། སོ་སོའི་དངོས་སུ་ཁོ་དུང་བ་ཟེར་ཞུ་བར་བ། བརྩེ་དུང་ཟེར་འོ་དེ་མཚོན་བྱ་སྙན་ངག་ད་གིར་ཡ། ཨ་ནི་ཕལ་ཆེར་ཁ་ཤས་ཡ་ཕྱི་རྒྱལ་ཡི་གེ་ལ་བསྒྱུར་ཡོད་རེད་ལ། ཁ་ཤས་རྒྱ་ཡིག་ལ་བསྒྱུར་ཡོད་རེད། བྱས་ཙང་ད་གིར་ཡ། ང་རས་དེ་ནི་ཡག་ཤོས་རེད་བརྩི་གི་ཡོད། ཡིན་ན་ཡང་ད་ཀློག་པ་པོ་སོ་སོའི་གི་ལྟ་སྟངས་རེ་འདི་འདྲ་ཡོད་རེད་པ། ཡང་དེ་མ་ཡིན་པའི་ཁོང་ཚོས་འདི་ཡག་ག་ཟེར་འདི་འདྲ་ཡང་མ་ཡིན་འདི་འདྲ་ཡོད་རེད། ད་ང་རས་བལྟས་པ་ཡིན་ན་འོ་དེ་འདྲའི་གི་ཅིག་སྙན་ངག་ནང་ལ་ཆ་བཞག་ན་ཁ་ཤས་རབ་ཅིག་ད་ཡིག་སྒྱུར་ནང་ལ་ཆ་བཞག་པ་རེད་བྱས་ན་ཕལ་ཆེར་དེ་མི་འདང་བསམ་ས་རེད། ད་ལྟ་ཐོན་ཙམ་ཡིན་པའི་དེ་ཤག་དོན་འགྲོ་དོན་འགྲོ་རེད། ད་ལྟ་དེ་སྦལ་པ་ཟེར་དེ་རྨོག་ཡིན་གི་འོ་ཇོ་ཇོ་གི་དེ་ལ་ཡང་ཅིག་གི་ག་རེ་ཟེར་རེད། ད་ཁོ་རའི་ཡིག་སྒྱུར་རྒྱུན་རིང་ཇོ་ཇོ་ནང་ལ་ཡང་སྦྱོང་བརྡར་དེ་ཐེབས་ཐེབས་ཐུབ་ཡོད་རེད་པ་ལ། བྱས་ཙང་ཡང་ཚོ་འགྲོ་ཡ་དེ་ད་གཙོ་བོ་དེ་དེ་ཤག་འགྲོ་དུས་ཙམ་པ། གཙོ་བོ་རང་དེ་ཁག་གཉིས་ཙམ་གྲུབ་ཡོད་རེད། གཅིག་ཡ་ཡིག་སྒྱུར་བྱས་དེ་དང་། གཉིས་ནས་ཡ་གང་ཟག་སྙན་ངག་བྲིས་དེ་ཡིན་དེ། གཙོ་བོ་དེ་རེད། ལགས་སེ་ལོ་ལོ། རྒན་ལགས་སྙན་ངག་ག་དུས་ནས་བྱས་བྱས་འགོ་བཙུགས་པ་ཡིན་ན། ཆུང་དུས་ནས་ཡིན་ན་ག་འདྲ་ཡིན་ན། ད་དེ་སྙན་ངག་དེ་འགོ་འཛུགས་ཡ་དེ་འདི་འདྲས་རེད། ད་ང་ཚོ་ངོས་ལ་ཆ་བཞག་ན་དངོས་གནས་སྐད་ཆ་དྲང་པོ་ཞུས་ན། ང་ཚོ་རིག་གནས་མ་ཤེས་ར་ཡོད་མ་རེད། མ་གཞི་དེ་སློབ་གྲྭ་ཕྱིན་ཆོག་རེད། ཨ་ནི་ང་ཚོ་ལོ་14་ལ་ཕྱིན་ནས་77་ལོ་སློབ་གྲྭ་ཐོན་རེད་པ། དེ་དུས་ཙམ་པ་གང་འཁེལ་ཡོད་ཟེར་ན། ཕལ་ཆེར་དམའ་རིམ་སློབ་གྲྭའི་གི་ལོ་རིམ་དང་པོ་གསུམ་མ་སུན་གཅིག་གི་དེ་ཡོད་རེད། རིག་གནས་ཚད་གཞི་དེ་དེང་སང་བལྟ་དུས་ཙམ་པ་ཁག་ཅིག་མི་འདུག་རྒྱ་ཡིག་དང་དེ་བས་ཀྱང་ཡོད་མ་རེད། ཨ་ནི་ཕལ་ཆེར་བོད་ཡིག་དང་ཨང་རྩིས་རེད། དེ་ཕལ་ཆེར་འོ་དེ་འདྲའི་ཙམ་ཅིག་བྱས་བྱས། ཨ་ནི་གཞུག་གུ་ཡ་དེ་ག་སྐབས་དེ་དུས་ཙམ་པ་ད་ཅིག་གི་དེ་ཤག་སློབ་གྲྭ་ཆེན་མོ་ཐོན་ཟེར་དེ་དཀོན་པོ་ཞེ་པོ་རེད་པ། ཐོན་རྒྱུ་ཡོད་མ་རེད་པ། དེ་ནས་ཐོན་བྱས་ཨ་ནི་ལས་ཀ་ཞུ་ཆོག་རེད། རྒན་ལགས་ཁྱེད་རང་ཆ་བཞག་པ་ཡིན་ན་ད་ཆུང་དུས་ནས་ད་ལྟ་བར་དུ་ཡིན་ནའི་རེད། ད་རྩོམ་ཡིག་གི་ཐད་ལ་ཡང་གསར་རྩོམ་ཡིན་ནའི་རེད། མང་དག་ཅིག་གནང་འདུག་ག་བརྩམས་ཆོས་ཡིན་ནའི་རེད། མང་པོ་ཡོད་རེད། དེ་ཡིན་དུས་ཙམ་ད་རྒན་ལགས་ཁྱེད་རང་ཆ་བཞག་པ་ཡིན་ན་ལྷོ་ཁའི་རིག་རྩལ་ལྷན་ཚོགས་ཀྱི་ཀྲུའུ་ཞི་གཞོན་པའི་འགན་བཞེས་གནང་གི་ཡོད་རེད་ལ། ད་ནང་བཞིན་ད་རྩོམ་པ་པོ་ཡིན་ནའི་རེད་གནང་གི་ཡོད་རེད་པ། དེ་ཡིན་དུས་ཙམ་པ་རྒན་ལགས་ཁྱེད་རང་གིས་ད་ད་ལྟ་དེ་རིང་ཁ་སང་ཆ་བཞག་པ་ཡིན་ན་གཞོན་སྐྱེས་ཀྱི་རྩོམ་པ་པོ་མང་དག་ཅིག་འདུག་ག་ལ། ཁོང་རྣམ་ཚོས་ཡིན་ནའི་རེད། སྙན་ངག་ཡིན་ནའི་རེད། མང་པོ་ཞིག་བཏོན་འདུག་རྒན་ལགས་ཁྱེད་རང་གིས་དེ་རིང་ང་ཚོའི་ལེ་ཚན་འདི་བརྒྱུད་བྱས་ཁོང་རྣམ་ཚོ་ལ་ཡ་ད་བཀའ་སློབ་རེ་ཅིག་གནང་ཡ་ག་རེ་ཡོད་ནོ། ད་དེ་ངས་དེ་ལས་ཀ་དེ་བྱས་པའི་ནང་ལ་ཡ་ཞོར་དུ་ལྷོ་ཁའི་རྩོམ་རིག་སྒྱུ་རྩལ་གྱི་གཙོ་ཁྲིད་པ་དེ་སུ་ལོ་35་ཙམ་བྱས་ཤག་དེའི་ནང་ལ་ཡ་ཨ་ནི་ང་ཚོ་ཡ་གཅིག་གི་ལྗོངས་ཕྱི་ནང་གི་ཕ་གི་ཡ་རྩོམ་པ་པོ་མང་པོ་ཅིག་དེ་ཡ་ད་གཅིག་གི་དངོས་སུ་ཡ་འཕྲད་ཡོད་མ་རེད་དེ། ཡིན་ན་ཡ་རྩོམ་ཡིག་ཐོག་ནས་འཕྲད་ཡོད་རེད་པ། ད་དེའི་ནང་ལ་ཡ་ཨ་ནི་ད་ལྟ་ལྷོ་ཁའི་ཁུལ་ལ་ངོས་ལ་ཆ་བཞག་ན་ནི་སྙན་ངག་འབྲི་མཁན་མང་པོ་ཡོད་རེད། དེ་ནང་བཞིན་གྱི་ད་གཅིག་གི་སྤྱི་བཏང་བྱས་ན་ཕལ་ཆེར་ཡ་བོད་ཁུལ་ཡོངས་ལ་ཡིན་འདྲ། དེ་གཅིག་གི་སྙན་ངག་འབྲི་མཁན་དེ་ཡ་གང་ས་མར་མར་ཕྱིན་ཨ་ནི་མང་པོ་ཡོད་པས། ཡིན་ན་ཡ་ད་ངས་ད་ལྟ་ཡ་ཨ་ནི་ང་རའི་ལྟ་ཚུལ་ཡིན་ད། ད་ཅིག་གཞོན་སྐྱེས་ཀྱི་ཅིག་སྙན་ངག་འབྲི་མཁན་ཡིན་ན་འདྲ། དེ་བཞིན་ཡ་ཅིག་གི་ཕ་གི་ཡ་ཅིག་ག་རེ་ཟེར་རེད་ད། རྩོམ་རིག་གཞན་དག་གི་འབྲི་མཁན་ཡིན་ན་འདྲ། དེ་ལས་གཙོ་བོ་དེ་གང་ལྟར་གོ་སོང་ན་ང་ཚོ་ཡ་འཚོ་བར་ཟུང་འཇུག་བྱེད་ས་གལ་ཆེན་པོ་རེད། ད་འཚོ་བར་ཟུང་འཇུག་བྱེད་ཟེར་དུས་ཙམ་པ་ང་ཚོ་འདི་ཟབ་ཏུ་བལྟས་ན་ནི་སྒྲིག་འཛུགས་རེ་བྱས་བྱས་མི་གི་མང་ཚོགས་དཀྱིལ་ཕྱིན་བྱས་དེ་དེ་ཡོད་མ་རེད། དངོས་གནས་ཁ་ཐུག་བྱས་ན་དེ་ཡོད་མ་རེད། དེ་ལ་ཡ་རྒྱུན་རིང་པོའི་གི་ཁོ་ཡ་རྒྱུན་ལོན་དགོས་རེད། རྒྱུས་ལོན་ཡ་དེ། ད་དཔེར་ན་ཡ་ང་ཚོ་ཡ་བོད་ཁུལ་གྱི་ཅིག་གི་ང་ཚོ་ལྷོ་ཁའི་རྒྱུད་ཀྱི་ད་ཨ་ལས་བོད་ནང་གི་ཡ་ཅིག་གི་ཕ་གི་ཡ་ཏི་ཙ་གི་ཅིག་གི་གཙང་ཡིན་ན་འདྲ། དབུས་ཡིན་ན་འདྲ། ལྷ་ས་ཡིན་ན་འདྲ། ལོག་ཡ་ཏི་ཙ་འདྲ་གི་མ་རེད་པ། ཁོ་རའི་འཚོ་བའི་སྐྱེལ་ལུགས་སྐྱེལ་སྟངས་དེ། བྱས་ཙང་ཡ་དེ་ལྷོ་ཁ་རེ་ཅིག་ཆ་བཞག་ན་ཁོའི་མི་གི་ཡ་འཚོ་བ་གང་འདྲ་འཁྱེར་འདུག་གས། བསམ་བློའི་འཁྱེར་སོ་ཏི་ཙ་འདྲ་གི་མ་རེད། དེ་ལ་ཡ་གང་ས་ཉོན་མོངས་ཁ་ཤས་ཅིག་གི་ཡ་ཕ་གི་སྐྱེལ་སྤྲོད་བྱས་ན་དགོས་མ་རེད། བྱས་ཙང་ཡ་དེ་ལ་ཡ་རྒྱུན་རིང་པོའི་རྒྱུན་ལོན་བྱེད་དགོས། ཨ་ནི་གཉིས་ལ་ཡ་གང་བྱེད་དགོས་ཟེར་ང་ཚོ་ཡ་གཅིག་གི་ལྟ་རྒྱ་ཐོས་རྒྱ་མཐོ་པོ་དགོས་རེད། ད་གཅིག་རྩོམ་འབྲི་མཁན་ཟེར་དེ་ངོ་ལ་ཆ་བཞག་ན། ལྟ་རྒྱ་ཐོས་རྒྱ་ཟེར་ན་གཅིག་གི་སོ་སོའི་ཡ་ཁོར་ཡུག་དེ་གཅིག་པོ་མ་ཡིན་པ། འཚོ་བ་དེ་ཁོར་ཡུག་གཅིག་པོ་མ་ཡིན་པ། ཧ་ལམ་བྱུང་ཟེར་ད་བྱས་ན་སྤྱི་བཏང་ཡ་འཛམ་གླིང་ཡོངས་ཀྱི་གཅིག་གི་དོན་ཆེན་ཁག་ཡ་ཧ་གོ་བ་དེ་འདྲ། གཉིས་ནས་གང་བ་ཟེར་ན་ང་ཚོའི་ཡ་གཅིག་གི་ད་བོད་ཡིག་འབྲི་མཁན་ཡིན་ན་འདྲ། ཡང་རྩོམ་རིག་གཞན་དག་རྒྱ་ཡིག་འབྲི་མཁན་གཅིག་པུ་རེད། བོད་ཀྱི་སྐོར་འབྲི་གི་དགོས་ཀྱི་ཡོད་ན། ཉིན་གཅིག་མི་གཅིག་ཡ་བོད་རིགས་ཡ་ཁོའི་བསམ་བློ་འཁྱེར་སོ་ཤོར་རེད། དེ་ཉིན་གཅིག་མི་གཅིག་ཟིན་ཐུབ་ན་གལ་ཆེན་པོ་ཞིག་རེད། གཅིག་བྱས། ཡང་གསུམ་པ་དེ་གང་བྱེད་དགོས་སམ། ད་ང་ཚོ་ཡ་དཔེ་རབ་ཆ་བཞག་ཡ་ནི་གཅིག་གི་བོད་ཁུལ་རྩོམ་འབྲི་མཁན་རེ་ཅིག་ངོ་ཤེས་ན། རང་མི་རིགས་ལོ་རྒྱུས་དེ་ལ་ཉན་གཅིག་མིན་གཅིག་ཧ་གོ་དགོས་རེད། དེ་ཡང་ལོ་རྒྱུས་ད་ཅིག་གི་གསལ་པོ་ཞིབ་འཇུག་བྱེད་མཁན་ནང་བཞིན་གསལ་ཐག་ཆོད་ཅིག་དེ་ད་ཁག་པོ་ཡོད་རེད་པ། བྱུང་ན་ཡག་ཤོས་རེད། ད་དེ་ཡོང་དུས་ཙམ་པ། གང་བ་སོ་སོའི་རྩོམ་ནང་བྲིས་དུས་ཙམ་པ་ཁ་ཐུག་ཁོ་རང་བྲིས་ཆོག་ཆོག་རེད། བཞི་པ་དེ་ཡང་གང་བ་ཟེར་ན་ང་ཚོ་ཡང་སྐད་ཆ་ཤོར་བ། སྐད་ཆ་ད་མ་གཞི་ནས་བོད་སྐད་མང་པོ་ཞིག་མང་ཆེ་བོད་སྐད་ཤེས་རེད། ཡིན་ན་ཡང་ང་ཚོས་འདི་ལྟ་དུས་ཙམ་པ་ད་དངོས་སུ་བསམ་བློ་ཞིབ་ཕྲ་བཏང་དུས་ཙམ་པ། ཕ་གིའི་རྩོམ་ནང་ལ་དངོས་སུ་སླེབས་དུས་ཙམ་པ་ང་ཚོ་ཡང་ཤེས་པའི་སྐད་ཆ་དེ་སྤྱིར་བཏང་གི་ཕལ་ཆེར་འཚོ་བའི་སྐད་ཆ་ཡིན་པ་རེད། འཚོ་བའི་ཐོག་སྐད་ཆ་སྤྱོད་ཡས་ཙམ་གྱི། ཕྱི་མ་ཤོད་ཡ་སྐད་ཆ་ཟེར་དེ་ཡ་མཐའ་རྫོགས་ཟེར་ཅི་ཡོད་མ་རེད་པ། ད་དཔེར་ན་ང་ཚོ་ཡ་དེ་ཤ་ཡ་གཅིག་གི་མིང་ཚིག་གསར་པ་མང་པོ་ཞིག་ཐོན་ཡོད་རེད། ཐོན་ཡོང་གི་ཡོད་རེད་པ། དེ་ཁག་ཅིག་ལ་ནི་ད་གཅིག་གི་ཅ་ལག་རེ་ཅིག་ངོ་ཚ་ཚ་འདི་ནས་བཟོས་ཆོག་མེད་ཚེ་ཁོ་མིང་ཚིག་གསར་དུ་བཟོས་ན་མ་ཤོད་པས། ཁོ་མིང་ཚིག་ཡ་ཁ་ཐུག་ལ་ཡོད་མ་རེད། ཡིན་ན་ཡང་སྐད་ཆ་ཁ་ཤས་ཅིག་གང་ག་རེ་ཟེར་ན། ང་ཚོ་ཡང་ཐོག་མའི་བོད་སྐད་ནང་གནད་ལ་འཁེལ་སྐོར་ཡོད་རེད། ཡིན་ན་ཡང་གང་བ་ཟེར་གནད་ལ་འཁེལ་དེ་ཤོད་མ་ཐུབ་སྐབས་ལ་ཁོ་གང་ཟེར་འགྲེལ་བཤད་རྒྱག་རྒྱུ་ནང་བཞིན་བཤད་ཡོད་རེད། ང་ཚོ་ཡིག་སྒྱུར་ནང་ལ་དེ་བས་ཀྱང་གལ་ཆེན་པོ་ཞེ་པོ་ཡོད་རེད་དེ། བྱས་ཙང་ཡང་ཡིག་སྒྱུར་ཅིག་ངོ་ལ་ཆ་བཞག་ན་ཁོ་བོད་སྐད་དེ་ཡག་པོ་རང་རྒྱབ་མ་ཐུབ་ཡིན་ན་དངོས་སུ་བོད་སྐད་དེ་རེད། ད་གནད་ལ་འཁེལ་བའི་འོ་དེ་རྒྱབ་མ་ཐུབ་ཡིན་ན་ཁོ་རིང་རུ་རིང་རིང་འགྲོ་རྒྱུ་མཚན་འོ་དེ་རེད། མ་གཞི་རིང་འགྲོ་གི་རེད། ག་རེ་ཟེར་ན་ང་ཚོའི་གི་དེ་གི་ད་བོད་ཡིག་ཅིག་ངོ་ལ་ཆ་བཞག་ན་ཁོ་སྒྲ་སྦྱོར་ཡིག་རེད་བ། རེད་མེད་ལ། ཡིན་ན་ཡང་གང་ཟེར་རང་ཡ་གནད་ལ་འཁེལ་སྐད་ཆ་ཤོད་མ་ཐུབ་ན། འོ་དེ་ཐབས་མང་པོ་རིང་འགྲོ་རྒྱུ་མཚན་འོ་དེ་རེད། ཞོར་དུ་གཏོགས་པའི། ཨ་ནི་དངོས་སུ་ཡང་བརྗོད་དོན་ཟེར་དུས་ཙམ་པ་ང་ཚོས་དོན་དག་ལ་ལྟ་དགོས་ཡོད་རེད་བ། འཚོ་བ་དངོས་ལ་ལྟ་དགོས་ཡོད་རེད་བ། ཡིན་ན་ཡང་འཚོ་བ་དངོས་ལ་ཡོད་ཀྱོག་གང་ག་ལ་ཡོད་ཚད་ལ་རྩོམ་ཡིག་ནང་མཚོན་ཚད་དེ་ཡོད་མ་རེད། དེ་ལ་ཁོ་ཡང་གསལ་བྱེད་དར་སོང་ཚད་དེ་བྱེད་དགོས་རེད་བ། དེ་ཡང་དེ་མཚོན་ན་ཕན་ཐོགས་མི་འདུག་ག་མི་འདུག་དེའི་ཕྱོགས་འདི་ནས་མཚོན་ན་ག་ནས་ཕན་ཐོགས་འདུག་ཕྱི་མ་ཞིག་གང་ལ་རུག་རུག་ཅིག་བཟོས་ཅིག་ཚིག་བཅད་ཚིག་སྐམ་པོ་བཅད་གི་ཕལ་ཆེར་དེ་ཡོང་བ་མ་རེད། བྱས་ཙང་ཡང་གཞོན་པ་ཚོའི་ལྟ་སྟངས་འདི། གཙོ་བོ་ཡང་ཁག་འོ་དེ་འདྲའི་ཅིག་ལ་བལྟས་ན་ད་དུང་ཡང་ཨ་ནི་མ་གོ་ག་གཞུང་ལུགས་རེ་ཅིག་ནང་བཞིན་ཁོ་ཁ་ཤས་ཤིག་རེ་བ་ཡོད་རེད། ཡིན་ན་ཡང་དེ་ཅིག་གི་གཙོ་བོ་རེད་འདུག་འོ་དེ་བཞག་བྱས་ན་དེ་བས་ཀྱང་ཡང་འཚོ་བར་ཟུང་འཇུག་བྱས་དང་སོ་སོའི་གཏིང་ཟབ་ས་ཅིག་འགྲོ་དགོས། ད་གཙོ་བོ་དེ་རྒྱུས་ལོན་དེ་རྒྱུས་ལོན་ཡ་དེ་ཡང་གལ་ཆེན་པོ་ཞེ་པོ་རེད། གཞན་མ་ཤེས་པའི་ཡོད་ཙ་ཡོད་ཙ་ཡོད་ཙ་མ་ཤེས་པའི་ཁོའི་མིའི་གཤིས་རྒྱུད་ཡིན་ན་འདྲ། ཁོ་མི་རིགས་བསམ་བློའི་འཁྱེར་སོ་ཡིན་ན་འདྲ། འཚོ་བའི་སྐྱེལ་སྟངས་དེ་ཧ་མ་གོ་ན་ཨ་ནི་རོབ་ཙ་རོབ་རོབ་ཙ་བྱས་རེད། ཡིན་ན་ཡང་མ་གཞི་ད་ང་ཚོ་ཡང་བོད་རིགས་རེད་དེ། ང་ཚོ་མི་རིགས་འདིའི་བསམ་བློའི་འཁྱེར་སོ་དེ་གང་ག་ལོ་འདི་ཚོ་དེ་བཤད་ཁག་པོ་རེད་ད། དེ་ཁྱོན་ནས་ཡག་པོ་མ་བྱས་ན་མ་གཞི་ང་ཚོ་བོད་སྐད་རྐྱང་རྐྱང་བཤད་ཡོད་འཇོག་རེད། ཡིན་ན་ཡང་གནད་ལ་འཁེལ་བའི་བོད་སྐད་བཤད་ཁག་པོ་རེད་ད་དེ། ད་བྱས་ན་ད་ལྟའི་དུས་རབས་དེ་དུས་བབ་དེ་ད་རྒན་ལགས་ཁྱེད་རང་གི་ངོས་ནས་ཞུས་པ་ཡིན་ན། ད་རྒན་ལགས་ཁྱེད་རང་གི་ད་ལྟའི་གནད་དོན་མང་པོ་ཞིག་འདུག་ག་དེ་གས་ད་ཐག་ཉེ་ཤོས་རེ་ཅིག་ད་རེ་བ་ཆེ་ཤོས་རེ་ཅིག་འདི་རེད་ཨ་བསམ་པའི་རྩོམ་པ་པོ་རེ་ཅིག་ད་འདི་འདུག་གས། ད་དེ་ཞུས་མེད་ན་མང་པོ་ཡོད་རེད། དཔེར་ན་ང་ཚོ་ལྷུག་སྐད་རྒྱུད་ལ་ཡོད། ཁ་ཤས་ཤིག་གཞོན་སྐྱེས་དེ་འདྲས། ཁ་ཤས་ད་དེའི་གོང་ལ་ང་ཚོ་ཕར་ཚུར་འབྲེལ་བ་བྱས་ཙང་ཡག་ཡག་པོ་ཆགས་ཡོད་རེད། སྤྱིར་བཏང་གི་ཅིག་བོད་ཡོངས་ཁྱད་ནས་དེ་འདྲས་ཡོད་རེད། ད་དུང་ཡ་ཨ་ནི་ཕར་ལོ་20་ལྷག་ཙམ་ལྷག་ཙམ་དེ་འདྲས་ལས་སྦྱོར་དེ་འདྲས་རེ་བ་ཆེན་པོ་ཞུ་བ་དེ་མང་པོ་ཡོད་རེད། ད་དེ་གཅིག་གཉིས་མ་རེད། ད་དེ་ལ་ཡང་ཁོང་ཚོ་ལ་གང་དགོས་ཟེར་ན། སྣེ་ཁྲིད་མཁན་ཞིག་དགོས་ཡོད་རེད། ད་གཙོ་བོ་དེ། ལམ་སྣེ་ཁྲིད་མཁན་དེ་མ་བྱུང་ན། ད་ང་ཚོ་ལས་ཀ་གང་དང་གང་ཡིན་ནའི་རེད། སོ་སོས་བོད་དེ་ཕ་གིའི་རིག་པ་སྤྱོད་ཟེར་ན་ཏོག་ཙམ་ཁག་པོ་ཡོད་རེད། མ་གཞི་ད་སོ་སོའི་ཁྱད་ཆོས་སྟོན་རེད་དེ། ཡིན་ན་ཡང་ནམ་མཁའ་ཅིག་འགྲོ་དུས་ཙམ་སྣེ་དེ་འདི་རེད་ད་ཟེར་ཏེ། འོ་དེ་སྟོན་དེ་གལ་ཆེན་པོ་རེད། དེའི་ངོ་ལ་ཆ་བཞག་རེད། དེའི་གོང་ལ་ང་ཚོས་དགའ་རབ་ཅིག་སྣེ་སྟོན་རེད། སྣེ་སྟོན་ཁ་ཤས་ཡག་ཡག་པོ་ཆགས་ཤག་ད་ད་དུང་ཡང་ཅིག་གིས་ང་ཚོ་ཡང་བོད་རིགས་མ་ཡིན་པའི་ད་འདི་སློབ་པ་རེད་དེ་འདྲ་ཡོད་རེད་པ། འདུག་ཟེར་ན་སྤུ་གུ་རེད་ཟེར་དེ་འདྲ་ཡོད། རེ་བ་ཆེན་པོ་ཡོད་ཀྱང་ལོ་20་ལྷག་ཙམ་བསྡད་ཆོག་དེ་འདྲ། མ་གཞི་ད་ཁོང་ཚོ་ཡང་རིག་གནས་དེ་མི་འདུག་སྟེ། ཡིན་ན་ཡང་གམ་སོ་སྙན་ངག་ཟེར་དེ་བྲིས་དུས་ཙམ་པ་སྐྱིད་སྡུག་ཤི་རོགས་ག་རེད། རྒྱ་གར་ཡོང་天分ཟེར་དེ། འོ་དེ། འོ་དེ་མེད་ན་ཨུ་ཚུགས་རྒྱབ་བྱས་བྲིས་གི་དེ་ཕལ་ཆེར་ཁག་པོ་རེད། འདི་ད་དངོས་གནས་ཡང་ཅིག་གི་ད་དེ་སྙན་ངག་སྤྱོད་མཁན་མ་རེད། རྩོམ་རིག་ཟེར་དེ་གང་རེད། ཁོ་རིག་གནས་མ་གཞི་ཨོ་ཙེ་ཡོད་དུས་ཙམ་པ་ཁོ་ཡ་གང་བ་སྐྱིད་སྡུག་ཤི་རོགས་ཡོད་ཚབ་ཞུ་ལ་ཁོ་བསམ་བློ་བྱས་བྲིས་ཐུབ་རེད། གཙོ་བོ་ད་མི་ལ་མིས་བལྟས་ཚེ་ཨ་ལེ་སྣ་ལ་ཡ་ལན་འདོད་བྱས་དེ་གལ་ཆེན་པོ་རེད་བ། དེ་ནས་ཡང་ཁོ་སོ་སོས་གསར་གཏོད་བྱས་ཡོང་རེད། ཡིན་ན་ཡང་གང་ཟེར་ན་ད་ཅིག་གི་ཕ་གི་ཞིབ་འཇུག་སློབ་མ་ཡིན་ས་ཞེ་པོ་ཡོད་བྱས་ན་འགྲོ། ཁོ་སྐྱིད་སྡུག་ཤི་རོགས་མིན། བྲིས་ད་འགྲིག་གི་རེད་དེ། ཕལ་ཆེར་ཅིག་གི་ཕ་གི་ཡོངས་སུ་ཁས་ལེན་པ་བྲིས་ཐུབ་པ་ཅིག་ཁག་པོ་ཁག་པོ་ཡོད་རེད། དུས་རྒྱུན་འཚོ་བའི་སྒང་ལ་ཡིན་ནའི་རེད། ཚང་མ་ལོ་ད་དཔེ་དེབ་དང་ཁ་བྲལ་ཡག་མེད་པས། དཔེ་དེབ་དང་སྨྱུ་གུ་དང་ཁ་བྲལ་ཡག་མེད་པས་ཟེར་ཞིག་འདུག་ཨ། མཚམས་དེ་ཡང་རྒན་ལགས་ཁྱེད་རང་གིས་ང་ཚོའི་ད་དེ་རིང་ཁ་སང་གཞོན་སྐྱེས་ཀྱི་ད་རྩོམ་པ་པོ་ཡིན་ནའི་རེད། ཡང་དེ་རིང་ཁ་སང་ད་རང་མོས་སྙན་ངག་དང་དེ་བྲིས་གནང་ཡག་ལ་མཉེས་པོ་ཡོང་རྒྱུ་མི་ཆོག་ཏུ་འབྱོར་བ། ད་ལྟ་གོམ་པ་རྒྱབ་ཤེས་ལ་མ་ཤེས་ཏེ་ཁོ་རྣམ་ཚོ་ལ་ཡང་ད་རྒན་ལགས་ཀྱིས་དཔེ་དེབ་ཁ་ཤས་ཅིག་འོས་སྦྱོར་གནང་རོགས་གནང་། ཕ་གིའི་གཟིགས་མོ་གཟིགས་མཁན་གྱི་ལྷན་རྒྱས་དང་དེ་བས་ཀྱང་གི་སྙན་ངག་གི་ཡ་ཨ་ནི་ཕ་གིའི་ག་རེ་ཟེར་རོ། ད་ཅིག་དགའ་པོ་ཡོད་པའི་རྣམ་པ་ཚོས་ང་ཚོ་ཡ་སྙན་ངག་ལྟ་དུས་ཙམ་པ་དེ་བས་ཀྱང་གཞོན་སྐྱེས་ཡ་ཚོས་ཡིན་ད། ཨ་ནི་བོད་ཡིག་སྤྱོད་སྒོ་ལ་ཕལ་ཆེར་གཟིགས་མ་ཞུ་ཞིག་ འོ་རྒྱ་ཡིག་ཤེས་ཀྱི་ཡོད་ན་ཉིན་གཅིག་མིན་གཅིག་རྒྱ་ཡིག་དེ་མཉམ་དུ་བལྟས། དེ་བས་ཀྱང་ཡང་ཕྱི་རྒྱལ་གྱི་གྲགས་ཅན་དཔེར་ན་ང་ཚོ་ཡང་ལོ་རབས་དེ་གི་གང་ཟེར་ད་དུས་རབས་18་ནང་ཐོན་རྒྱུ་དེ་འདྲ་ཡོད་རེད། ཕ་གི་ཡ་དེ་གི་ཕྱི་རྒྱལ་གྱི་དེ་འདྲ་གི་ད་ལྟ་ང་ཚོ་ཡང་དབྱིན་ཇིའི་ཞོལ་ལས་ལ་ཆ་བཞག་པ། དེ་ཚོའི་རིགས་དེ་འདྲ་དང་། ཨ་ནི་དེ་བས་ཀྱང་ཡང་ང་ཚོ་ཡང་དེ་གི་ཨ་ལས་བོད་ཡིག་ཅོག་དེ་ཕར་ཕེབས་པ་ཡ། ཨ་ནི་འོ་དེ་ཚོའི་རིགས་དེ་འདྲ་ལ་སྙན་ངག་གཅིག་བསྡུས་མང་པོ་ཡོད་རེད། ད་དེ་སྐད་གྲགས་ཆེན་པོ། འོ་དེ་འདྲ་ལ་གཟིགས་ཟེར། རྒྱ་ཡིག་ཤེས་མི་རྣམས་ཚོས་ད་རྒྱ་ཡིག་མ་ཤེས་དེ་ཐབས་ཤེས་ཡོད་མ་རེད། ཤེས་མ་ཤེས་པས། ཨ་ནི་དེ་དུས་ཙམ་པ་ཡ་གང་ཟེར་ན་ཨ་ནི་ཕལ་ཆེར་ཉན་དེ་བལྟས་དུས་ཙམ་པ་རང་གི་ཡ་རིག་པའི་ནང་ཡ་གང་ཟེར་བས་ཕ་གི་ཡ་བག་ཆགས་ཤུགས་ཆེ་ཞིག་སླེབས་རེད། འོ་དེ་གི་ཡ་གང་ཅིག་ཅིག་བྲིས་དུས་ཙམ་པ། ཨ་ནི་ཡང་རོགས་པ་ཤུགས་ཆེན་པོ་ཐེབས་མི་འོང་ངས། ད་ང་ཚོའི་ཉམས་མྱོང་རེད། དེ་འདྲ་འོ་དེ་འདྲ་རེད། ད་ཅིག་ལྟ་དུས་ཙམ་པ་ཆག་པ་ཆུ་བ་གང་ལ་བརྟེན་ནས་ཕལ་ཆེར་སྙན་ངག་གསར་པ་བྲིས་མཁན་དེ་ཚོ་ཆ་བཞག་ན་ཆོ་ཞེ་དྲག་ཡོད་མ་རེད། ཡིན་ན་ཡང་དེ་འདྲ་ཁ་ཤས་དཔེ་དེབ་ཁ་ཤས་བདམས་བྱས་དེ་ན་ད་ལྟ་ཡ་དེ་གི་ང་ཚོ་ཡ་གངས་རྒྱན་མེ་ཏོག་ཟེར་དེ་འདྲ་ཡོད་རེད། སྙན་ངག་གི་འདོད་དེབ་དེ་འདྲ་ད་བོད་ཡིག་ངོར་ཆ་བཞག་ན་དེ་ཚོ་དྲག་གྲས་རེད། ཨ་ནི་ཡ་དེ་གི་རྒྱ་ཡིག་ནང་ཚན་ཧྲེ་ཁང་ཟེར་ཡོད་རེད་པ། དེ་སྐད་གྲགས་ཆེན་པོ་ཡོད་རེད། འོ་དེ་ཚོ་བལྟས་ན་ང་ཚོ་གོ་ཡ་བདེ་པོ་ཡོད་རེད། སོ་སོ་བོད་ཡིག་འབྲི་མཁན་ཚོའི་ངོ་ལ་ཆ་བཞག་ན་རྒྱ་ཡིག་ཤེས་ཀྱི་ཡོད་ན་བོད་ཡིག་འབྲི་དུས་ཙམ་པ་དེ་ཡ་རོགས་པ་ཤུགས་ཆེན་པོ་བྱེད་ཐུབ་ཀྱི་རེད། སོ་སོའི་ཡ་གང་ཟེར་ཕ་གི་གཅིག་དང་འབྲི་ཐུབ་རྩལ་ཤོར་བ། ཨ་ནི་བརྗོད་དོན་རང་དེ་ཉིན་གཅིག་མིན་གཅིག་ལྟ་བ་མ་རེད། འོ་སོ་སོ་ཡང་ཁོ་རའི་དོན་དག་དེ་ཡང་སོ་སོ་སོའི་བསམ་བློའི་ནང་མཚོན་ཡ་ཤོར་བ། ཡིན་ན་ཡང་ཐུབ་དང་རྩལ་ཟེར་ཤོར་བ། དེ་ལས་འོ་དེ་ཚོ་ཉིན་གཅིག་མིན་གཅིག་སློབ་སྦྱོང་བྱེད་དགོས་ཡོད་རེད། སུ་མོ་ལྷན་རྒྱས། ཐེངས་འདིའི་ང་ཚོའི་ལེ་ཚན་ཞུ་མཚམས་ད་ག་བཞག་ཡིན། ང་རྣམ་ཚོ་རྗེས་མའི་ལེ་ཚན་ནང་ཡང་བསྐྱར་མཇལ་ཡོང་། ལྷན་རྒྱས། མི་རྣམས་གཤིས་རྒྱུད་བཟང་ཞིང་། བྱམས་དང་སྙིང་རྗེ་ཆེ་བ། ཞི་བདེ་བག་ཕེབས་ལྡན་པའི། བསོད་ནམས་ཅན་གྱི་ཞིང་ཁམས། ང་རང་བསོད་ནམས་ཆེ་བས། ཁ་བའི་ཞིང་དུ་སྐྱེས་སོང་། ང་ཡི་ལུས་ངག་ཡིད་གསུམ། ཁ་བའི་ལྗོངས་འདིར་ཕུལ་ལོ། ལ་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 ལ། ལ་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 ལ། ཐབས་ཤེས་གངས་རིས་བསྐོར་བའི། རིན་ཆེན་གཏེར་གྱི་བང་མཛོད། དྭངས་གཙང་ཆུ་བོ་རྒྱུག་ས།